ད་དེའི་གཞུག་དེ་ལ་ཡང་དྲི་བ་དྲིས་ལན་བྱ་རོགས་པ་བྱས་ན་འགྲིག་མེད་འགྲོ་བསམ་དྲན་འདུག 然后接下来我们可以是问答。 ཡ་དྲི་བ་མང་པོ་ཞེ་པོ་ཅིག་འདུག་མང་པོ་ཞེ་པོ་ཅིག་ཡོད་པ་འདྲ། ད་ཚང་མ་ལ་ལན་རྒྱག་ཐུབ་ཡ་ད་དཀའ་ལས་ཁག་པོ་རེད། བྱས་ཙང་ངས་ལ་དྲི་བ་10་ལ་ཡང་ལན་རྒྱག་གི་ཡིན། ད་དུང་དུས་ཚོད་བྱུང་བ་ཡིན་ན་ད་མུ་མཐུད་ནས་དྲི་བ་ཁ་ཤས་ལན་རྒྱག་གི་ཡིན། 那因为时间的关系，而且收到了大家很踊跃、很多很多的问题，但时间的关系，我们先挑了10个问题来做回答。如果还有时间的话，那再回答其他的问题。请问第一个，请示法王，何谓加持？ བྱིན་རླབས་ཟེར་ཡ་དེ། ད་ཕྱོགས་གཅིག་བཤད་པ་ཡིན་ན་ད་ཅིག་ག་རེ་ཟེར་ཅིག་ད་ག་རེ་ཟེར་ད་ཅིག་སི་ཀི་རེཊ་ཟེར་མ་ད་ཅིག་ཞེ་པོ་ཅིག་ཅིག་ཧ་གོ་ཡ་མེད་སྐྱོ་རུ་ཅིག་ལྐོག་གྱུར་རུ་ཅིག་མང་པོ་ཅིག་བཤད་བསྡད་ཡ་ཅིག་ཡོད་རེད། མཐོང་ཡ་མེད་སྐྱོ་རུ་ཅིག་མང་པོ་བཤད་བསྡད་ཡོད་རེད། ད་ཡིན་ནའི་བྱིན་རླབས་ཟེར་ཡ་དེ་ད་ཕྱོགས་གཅིག་སྟབས་བདེ་པོ་རུ་བཤད་པ་ཡིན་ན། དཔེར་ན་སྤུ་གུ་འདྲ་པོ་ཅིག་ཨ་མའི་གི་འཁྲིས་ལ་ཡོད་པ་བྱས། ཨ་མའི་གི་ད་ཅིག་འཁྲིས་ལ་ཡོད་པ་ཅིག་པང་ལ་ཡོད་པ་ཞིག་ཡང་ན་རང་གི་བརྩེ་བ་ཡོད་པའི་གང་ཟག་ཅིག་གི་འཁྲིས་ལའང་པང་ལ་ཡོད་པ་རེད་ཅིག་པང་ཁ་ལ་ཡང་ཡོད་པ་རེད་འདུག་ཟིན་པ་ཡིན་ན། གང་ཟག་དེ་ལ་ཡང་ཅིག་དངོས་གནས་ཅིག་སི་ཀུ་ཨར་ཟེར་མ་རེད་དེ་ཅིག་ཉེན་ཁ་མེད་པ་དང་། ཨ་ནི་ཅིག་བདེ་སྐྱིད་ཀྱི་ཚོར་སྣང་རོབ་ཅིག་ཁོ་སྦྱིན་དགོས་པ་རེད། ད་དེ་ཅིག་བྱིན་རླབས་ཟེར་རེད། ད་དེ་ཅིག་དེའི་བྱིན་རླབས་ཟེར་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ག་རེ་ཟེར་ན། ད་ཅིག་དངོས་སུ་མིག་གིས་མཐོང་ཡ་ད་གལ་ཡོད་མ་རེད། དེ་ཡིན་པས་ནས་ད་དེ་ཁོ་རང་གི་དེ་འདྲའི་ད་ཅིག་གཟི་བྱིན་ཟེར་ན་འདྲ་འདུག་གང་ཟག་དེ་གི་བརྩེ་བ་དང་དེ་གི་ཅིག་བྱིན་འདྲ་བོ་དེ་གཟི་བྱིན་འདྲ་བོ་དེ་གི་གང་ཟག་དེ་སྣང་བ་དེ་བསྒྱུར་ཐུབ་ཀྱི་རེད། ཁོའི་སྣང་བ་དེ་བསྒྱུར་ཐུབ་ཀྱི་རེད། ད་ག་ནང་བཞིན་དཔེར་ན་ང་རང་འདྲ་བོ་ཆ་བཞག་པ་ཡིན་ནའི་མཚམས་མཚམས་བླ་མ་དེ་འདྲའི་སྐུ་མདུན་བཅར་དུས་ཙང་དང་པོ་བཅར་ག་ཡོང་དུས་ཙང་ནས་ཅིག་སེམས་དེ་སེམས་པ་དཔེ་སྦུ་སུབ་དོག་པོ་དང་ཅིག་ག་རེ་ཟེར་ད་ཅིག་བསམ་བློ་དེ་མང་པོ་ཞེ་པོ་ཅིག་ག་རེ་ཟེར་འཁྲུག་པོ་འདྲ་བོ་ཆགས་བསྡད་ཡ་ཅིག་ཡོད་པ་བྱས། ད་བླ་མ་ཅིག་སྐུ་མདུན་བཅར་ཚར་དུས་ཙང་ནས་མར་ལོག་ཡོང་དུས་ཙང་ནས་ཨ་ནི་ཅིག་སེམས་དེ་ཁོ་རང་རང་བཞིན་གྱིས་སེམས་དེ་ཅིག་ཞི་འཇམ་འདྲ་བོ་ཆགས་འགྲོ་ཡ་ཅིག་དང་སེམས་དེ་ཏོག་ཙམ་སེམས་ལ་དགའ་བདེ་འདྲ་བོ་ཅིག་དགའ་བ་དང་བདེ་བ་རུ་ཞེ་པོ་ཆགས་འགྲོ་ཡ་རུ་ཐུགས་སུ་ཡོང་བསྡད་འདུག་དེ་དང་ད་དེ་འདྲ་བོ་ཅིག་དེ་བྱིན་རླབས་ཟེར་ཡ་དེ་འདྲ་ཞིག་ད་ཁོ་ན་གང་ཟག་གཞན་གྱི་གཟི་བྱིན་འམ་དེའི་གི་ད་བྱིན་འདྲ་བོ་དེ་གི་སྣང་བ་བསྒྱུར་ཐུབ་ཡ་ཅིག་སོ་སོའི་གི་སྣང་བ་བསྒྱུར་འགྲོ་གི་ཡོད་དུས་ཙང་ན་ད་དེ་ལ་བྱིན་རླབས་ཟེར་ཡ་རུ་ད་ཕལ་ཆེར་དེ་འདྲ་ཅིག་ཆགས་བསྡད་ཡོད་རེད། 那么谈到这个加持的时候哦，那很多人 མ་གཏོགས་ཡང་ཁ་ཤས་ཀྱིས་ཡང་ཅིག་དངོས་ཡོད་གནས་ཚུལ་ལས་མེད་པ་ཅིག་བྱིན་རླབས་ཟེར་དུས་ལམ་སང་ཅིག་ཨེ་ནར་ཇི་འདྲ་པོ་ཅིག་ད་གང་ལྟར་ཤུགས་ཆེན་པོ་ཞིག་ད་ག་གློག་ཅིག་འཁྲུག་གཏོང་བསམ་པ་རེད། ད་གློག་བརྒྱབ་བཞག་པའི་བཟོ་འདྲ་ཅིག་དེ་འདྲ་ཅིག་ཁོ་ན་རུ་ཤོད་ཀྱི་འདུག་དེ་འདྲ་ཅིག་ཨ་ཡིན་ན་བསམ་དྲན་འདུག་ད་དེ་དངོས་གནས་རེད། སིམ་པལ་ད་ནང་བཞིན་གྱི་ཅིག་ག་རེ་རེད། ད་ནང་བཞིན་ཇེ་ནེ་རལ་དེ་འདྲ་ཅིག་མ་གཏོགས་ དེ་འདྲ་ཅིག་ཡོང་ཡ་མེད་འགྲོ་བསམ་འདུག 现在谈到加持，很多人一谈到加持就会想到的是，哇，它是不是一个神秘的一种力量哦？好像你会有这种被电到的感觉啊，他得到加持了。但其实真的并不是这样子。那加持它是一件很自然的，它甚至就是一件很普通、很朴素的一件事情。举个例子来说好了，它就像是你可以想象是一个孩子，他就很安心的躺在或者说坐在这个母亲的怀抱当中。那你可以看到，这个时候孩子他有一种感觉是他很安全，他觉得受到了一种保护，他的心是非常的安心的这样一个状态。所以虽然说他的这种安心的感觉，或者这个孩子可能本来很紧张，但到了妈妈的怀中，他变得很安心。这个转变的过程，你眼睛也看不到，你手也摸不到，但是你很清楚可以感觉到这个母亲她的一种力量，她可以说她的爱心也好，她让这个本来是个焦躁的孩子、很紧张的孩子，突然改变了，他的心静下来了，有一种安全感的时候，这样的这个过程，你可能看不到也摸不到，这个过程就叫做他得到加持。简单来说就是这样子吧。举我自己为例子，有的时候我会到有机会见到一些上师们，可能见他们之前，自己的心还是闷闷的、烦躁不安的，但是会发现见完他们之后出来了，诶，心情就豁然开朗，而且非常的平静，会感觉到一种欢喜。这就是一种加持。你可以看到说，什么叫做加持？就是你透过某一个人，你可以说他的一种力量，而让你的心转变了，安心了，静下来了，这个就叫做得到一种加持哦。所以谈到加持，不要把它想得太神秘，就是以为是一种能量的给予，或者是一种什么被电到触动的感觉，不是这样，它很自然的事情。接着这里一个问题说，如何面对佛教被商业化的一个现象？ 是什么意思啊？对，我知道。 就是 ཚོང་འདྲ་བོ་ཆགས་འགྲོ་གི་འདུག་ནང་པའི་གི། དེ་ནང་པ་དེ་ག་ལེ་ག་ལེ་ཚོང་འདྲ་བོ་ཆགས་འགྲོ་ཡ་དེ། འདི་སྐད་ཆ་བཤད་ཡ་དེ་དྲི་བ་གཅིག་དེ་དེ་རེད། དེ་དྲི་བ་དེ་ག་རེ་ཟེར་ན། ཨ་ནི་ཅིག་ནང་པའི་ཆོས་ཟེར་ནའང་འདྲ་འདུག་དེ་ཨ་ནི་ག་ལེ་ག་ལེ་ཅིག་ཁོ་མར་ཤལ་འདྲ་ཅིག་ཆགས་འགྲོ་འདུག་ཚོང་གི་བཟོ་འདྲ་ཆགས་འགྲོ་འདུག་ཨ་ནི་如何看待 མ། 如何། དེ་ལ་ཡང་ཨ་ནི་བསམ་བློ་ག་རེ་བཏང་དགོས་རེད་ཟེར་ཅིག་དྲི་བ་དེ་དེ་རེད་ཤག་ད་དེ་ལ་ཡང་ད་དེ་དྲི་བ་དེ་ག་རེ་ལབ། ད་དེ་དྲི་བ་དེ་ངའི་བསམ་པར་ཡང་ཨ་ནི་འདིའི་དྲི་བ་དེ་ད་ཕྱོགས་གཅིག་ནས་དེང་སང་འཛམ་བུ་གླིང་ཐོག་ལ་ཡང་གང་ག་ལོ་ནང་པའི་ཆོས་གཅིག་པོ་མ་རེད། གང་ག་ལོ་ཚོང་ཁོ་མར་ཤལ་ཆགས་ཡོད་རེད། ནང་པ་གཅིག་པོ་མ་རེད། ད་དེ་དེང་སང་དུས་ཚོད་ཀྱི་གང་ལྟར་ཅིག་ད་དེ་དུས་ཀྱི་འགྲོ་སྟངས་རེད་ཞིག་ད་གང་ག་ལོ་ཆབ་སྲིད་ཡིན་ནའི་གཞི་རྩ་རུ་དེ་ཚོང་བསམ་སྟངས་རུ་དེ་རེད་འདུག་ད་ཅིག་ད་ག་ནང་བཞིན་གྱི་སྨན་བཅོས་བྱས་སྨན་ཁང་དེ་ཚོ་ཡིན་ནའི་ཚོང་བསམ་སྟངས་རུ་གང་ག་ལོ་ཚོང་བསམ་སྟངས་གི་རེད། བྱས་ཙང་དེའི་གི་རང་བཞིན་གྱི་ཨ་ནི་ཅིག་ནང་པའི་གི་དེའི་ནང་ལོགས་ལ་ཡིན་པ་ན་ད་གང་ལྟར་དེ་ནང་པ་ཟེར་ཡ་དེ་གང་ལྟར་འཛམ་བུ་གླིང་འདིའི་ནང་ལ་ཡོད་པ་ཡིན་ཙང་། འདི་ཁོ་ཤུགས་རྐྱེན་དེ་ག་ལེ་ག་ལེ་ཐེབས་ཡོང་གི་རེད་བ། མ་གཏོགས་ཅིག་ནང་པ་ཟེར་ཡ་དེ་འཛམ་གླིང་གཞན་དག་ཅིག་ནང་བསྡད་ཡོད་ན། ད་ཅིག་གནས་སྟངས་ཁག་རེད། མ་གཏོགས་འཛམ་གླིང་འདི་ནང་བསྡད་ཡོད་དུས་ཙང་ཤུགས་རྐྱེན་དེ་ཁོ་ཐེབས་ཀྱི་རེད། ལྷག་པར་དུ་དཔེར་ན་ང་ཚོ་ཡང་ཅིག་མཚམས་མཚམས་ཅིག་ཡང་ཅིག་ནང་པ་ཚང་མ་ལོ་ག་རེ་ཕྱུག་པོ་ཆགས་ཡོད་མ་རེད། བྱས་ཙང་མཚམས་མཚམས་ཅིག་ཚོང་ཐོག་ལ་ཡང་བསམ་བློ་བཏང་སྟེ་ད་དེ་ཀོ་ད་བསམ་བློ་མ་བཏང་རང་བཏང་རུ་ཅིག་གང་ལྟར་གནས་སྟངས་མང་པོ་ཅིག་གི་ཐོག་ནས་ད་དེ་ཅིག་ག་རེ་ཟེར་ལམ་སང་ཅིག་ག་རེ་ཟེར་ད་ཡིན་ནའི། བྱས་ཙང་དེ་ཅིག་ལམ་སང་ཅིག་དེ་སྐྱོན་རེད་ཟེར་ལབ་ཐུབ་ཡ་ཅིག་དང་དེ་ཡོན་ཏན་རེད་ཟེར་ལབ་ཐུབ་ཡ་དེ་ལམ་སང་འགྲེལ་བཤད་རྒྱག་ཐུབ་ཡ་དེ་ཁག་པོ་ཞིག་ཆགས། 所以，针对这个所谓被商业化，或者说现代社会这种商业化的现象，其实真的不只是在佛教里面会有这样的一个状况，这是好像就是我们现在共同身处这个时代，它的一种潮流，一种状况，就是什么东西都变得商业化了。那你可以看到，甚至政治有的时候也变成其实是商业化的一件事情，或者说甚至医疗体系也好了，甚至医院也想着会要想说如何增加收入，也会变得是商业化的一些思维。而因此讲回来说，佛教它就是发生在我们这个世界上的事情，所以它不免也会受到一些所谓商业化的一个影响。那如果说佛教我们现在它是出现在某个其他他方世界，那当然可能状况会不一样，所以多少是会有些影响的。那从另外一个角度来看，的确有些佛教徒他的生活还不够好，所以他也还是得想想生计，所以他还是得有一些商业化的思想跟思维哦。所以你很难说商业化就是好，或者商业化就是不好，很难一下子去做一个评断。 ད་ཡིན་ནའི། ད་གཙོ་བོ་དེ་ནི་ད་ག་རེ་རེད། ཁོ་principle་ཟེར་བ་རེད། སྙིང་པོ་དེ་མ་བརླག་པ་རེད་བྱས་ཏེ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། གང་ལྟར་སྙིང་པོ་དེ་གལ་ཆེ་ག་རེ་ཟེར་ཡ། ད་གང་ལྟར་ང་ཚོ་རུ་ཞིག་ཡིན་པ་ཡིན་ན་ད་གང་ལྟར་ཉེན་ཁ་ཚ་ཤོས་རུ་དེ་ང་ཚོ་ད་ཅིག་ང་ཚོའི་ད་ང་ཚོ་ཅིག་ནང་པ་རང་གི་ངོས་ནས་ཅིག་བྱས་པ་ཡིན་ན་ད་ཅིག་དེ་ག་ཅིག་ཉེན་ཁ་བཞག་ག་རེ་ཟེར་ད་ཅིག་གང་ལྟར་ཅིག་ག་རེ་བྱས་ན་མ་བྱས་ན་ཅིག་ཆོས་དེ་རྩ་ཆེ་རུ་ཅིག་བྱེད་ཀྱི་རེད་པ། ད་གང་ལྟར་ཅིག་སྤྱིར་བཏང་ད་ཁོ་ཚོང་དེ་བསམ་བཏང་ནས་ད་ཆོས་དེ་རྩ་ཆེ་རུ་ཅིག་མང་ཆེ་ད་རེ་རེ་གཉིས་རེ་མ་གཏོགས་ཅིག་མང་ཆེ་ཅིག་ཆོས་དེ་རྩ་ཆེ་རུ་བྱས་ཅིག་ཆོས་ཀྱི་སྙིང་པོ་དེ་གལ་ཆེ་རུ་བརྩི་གི་རེད། ད་ཡིན་ན་ངའི་ཉེན་ཁ་ཚ་ཤོས་དེ་དེ་མཐོང་གི་ཡོད་མ་རེད། ད་ཉེན་ཁ་ཚ་ཤོས་དེ་དེང་སང་ཕྱི་རྒྱལ་ལ་ཡ། ད་ཅིག་ནང་པ་དེ་ལ་ཡ་ཅིག་ཆོས་ཕྱོགས་ཀྱི་དད་མོས་ཀྱི་ཐོག་ནས་མ་ཡིན་པ་བྱས། ད་ཡིན་ནའི་ནང་པ་ལ་བརྟེན་ནས་ཕན་ཐོགས་ག་རེ་ཡོང་འདུག་ཁེ་ཕན་ག་རེ་ཡོང་འདུག་བསམ་བཏང་ཡོང་དུས་ཙང་ནས་ད་ཅིག་སྒོམ་རྒྱག་དང་ད་ནི་mindfulness་དང་དེ་ཚོ་དེ་ཚང་མ་ལ་ཕན་ཐོགས་འདུག་བསམ་བྱས་དེ་གི་དེ་ཚང་མ་ལ་ཚུར་སྒྲུག་ཨ་ནི་ཁོ་རང་ཚོའི་གི་product་བཟོ་འདྲ་ཅིག་ཆགས་བྱས། ཨ་ནི་འདི་གི་དེ་ཕར་ཅིག་ག་རེ་ཟེར་ད་ཁྱབ་བསྒྲགས་རོགས་བཏང་། དེང་སང་འཛམ་བུ་གླིང་ཐོག་ལ་ཡ་དཔེར་ན་Google་ནང་search་བྱེད་དུས་ཙང་ནས་Buddhism་ཟེར་ཡ་དེ་search་བྱེད་མཁན་དེ་ཉུང་རུ་ཉུང་འགྲོ་གི་རེད། Mindfulness་དང་meditation་ཟེར་ཡ་དེ་search་བྱེད་མཁན་དེ་མང་རུ་མང་འགྲོ་གི་རེད། ད་དེ་དེ་འདྲ་བྱས་ཡོང་དུས་ཙང་ད་ཅིག་དཔེར་ན་Google་དང་Facebook་ལ་སོགས་པ་ད་གང་ལྟར་ཅིག་company་མང་པོ་ཅིག་ནང་ལོགས་ལ་ཡ་ཨ་ནི་ཅིག་meditation་བྱེད་ས་ཡོད་བསྡད་པ། ད་དེ་ཡོང་བསྡད་ཡོད་རེད། བྱས་ཙང་ཁོ་ཚོའི་གི་ཆོས་ཕྱོགས་ཀྱི་དད་མོས་ཐོག་ནས་མ་ཡིན་པ་བྱས། ད་ཁེ་ཕན་ཐོག་ནས་བསམ་བློ་བཏང་ཡོང་དུས་ཙང་ནས་ད་ཚེ་འདིའི་ཁེ་ཕན་ཐོག་བསམ་བློ་བཏང་ཡོང་དུས་ཙང་ནས་ད་ནང་པ་ལ་བརྟེན་ནས་ཁེ་ཕན་འདི་རེད་འདི་རེད་ཐོབ་ཀྱི་འདུག་ལབ་དུས་ཙང་ནས་ཡིན་རྒྱུ་ནང་པའི་གི་ཡིན་བསྡད་པ་ཅིག་ལ་སང་ཉིན་ཁོ་ཚོའི་product་ཆགས་བྱས་ཅིག་བྱས་ཡོང་དུས་ཙང་ད་དེ་གི་སང་ཉིན་ད་ག་རེ་ཟེར་ཁྱད་མཚར་པོ་ཞེ་པོ་ཅིག་ཡོ་ག་ནང་བཞིན་ཆགས། ད་དེང་སང་ཡོ་ག་དེ་དངོས་གནས་དྲང་གནས་བྱས་པ་ཡིན་ན་Ancient Indian་ཟེར་བ་དེ་གནའ་དུས་ཀྱི་གནའ་རབས་ཀྱི་རྒྱ་གར་གྱི་དངོས་གནས་དྲང་གནས་ཀྱི་ད་ཅིག་ལུས་སྦྱོང་གཅིག་པོ་མ་རེད། ད་ཅིག་སེམས་ཀྱི་སྦྱོང་བརྡར་ད་གང་ལྟར་ཁོ་ཅིག་ཚད་མཐོ་པོའི་གི་ཉམས་ལེན་རུ་ཆགས་བསྡད་ཡོད་རེད། ད་ཡིན་ན་དེང་སང་དེ་ད་ཁྱད་མཚར་པོ་རུ་ཆགས་ཤིག་རུ་ཞིག་ཡོང་བསྡད་ཡོད་རེད། ད་དེ་ཁྱད་མཚར་པོ་ཆགས་དེ་ཕྱོགས་གཅིག་ནས་ཁོ་རང་རང་གི་ཡིན་ནའི་མིན་ནའི་ད་ཕྱི་ལོགས་ནས་ཕྱི་ལོགས་ཀྱི་མི་ཚོས་དེ་ལ་ཡ་དད་མོས་ཀྱི་བསམ་བློ་མ་བཏང་བ་བྱས། དེ་ད་ཞིབ་འཇུག་གི་对象་ཟེར་ད་ཞིབ་འཇུག་གི་subject་འདྲ་པོ་ཅིག་དང་ད་ནང་བཞིན་གྱི་དེ་ལ་བརྟེན་ནས་ག་རེ་ཁེ་ཕན་ཡོང་གི་འདུག་དེ་འདྲའི་subject་དེ་འདྲའི་བསམ་བློ་བཏང་ཡོང་དེ་ཉེན་ཁ་ཚ་རུ་མཐོང་བ་རེད། 就是商业的利益吧。 所以，讲回来，还是最重要、最重要的就是我们不要失去了自己，或者说佛教它本身的核心的价值，这个东西不能够失去。那很多时候我看到了一个现在的佛教的一种危机哦，那这个危机它还不是来自我们所谓佛教徒哦自己本身，因为再怎么说，佛教徒当然有一两个例外，可能非常的这叫利欲熏心，然后会想要商业化这样子。但是大部分的佛教徒，说真的，还是因为是佛教的，看到了佛教的核心的一种修持信仰的价值，所以还是对佛法是珍惜的，所以就不会有太大的一个危机产生。我看到最大一个危机产生，反而是一些非佛教徒，一些现代的一些其他人，他们并不是以这种信仰或者说以这种修持的角度来探寻、来研究这个佛教，他完全是以一种商业利益的考量来去这个推广这个佛教，而且用佛教当中，譬如说禅修啊、正念也好，然后慢慢他们就是思维说，哦，因为禅修跟正念可以带来很大量的商机，所以他们就把包装，将这样的禅修跟正念变成是一种商品。所以也可以看到，现在在像Google的search搜寻里面，慢慢只去搜寻佛教徒这样的名词的人越来越少，而在搜寻正念跟禅修的人越来越多。很多时候好像是它已经变成一个商品在被大家搜寻是一样。而这种感觉，当然现在很多大公司也慢慢的，像脸书也好，像我去了Google的时候也好，他们也都在推广这个禅修跟正念。但是感觉上，它都不是在从一种信仰佛教的这种信仰跟这种角度去看，反而都是一种利益、商业利益角度而去推广的。所以这让我也想到，像是瑜伽好了，瑜伽它可以说真的是我们古印度来讲很重要的一种修持。它不就是身体的某些动作，它是一种非常高深的一种心灵上的一种锻炼。但为什么它现在大家一提到yoga瑜伽的时候，就觉得是一种，你知道，好像商品、一种流行是一样，是什么东西让它改变的？我感觉上都是这种一种商业的化，或者说一种商业上的思维跟这样的人去做研究跟推广之下，而让它变成了现在这个样子。所以慢慢它像是瑜伽的这种核心的价值已经丧失了。佛弟子想请问有关生命与死亡的一个问题。估计在今年或者明年之内，家庭将会有三位至亲的亲人相继往生，分别是患上了末期的癌症的59岁的父亲，年老体弱的81岁的外婆，还有92岁的爷爷。虽然我明白到生死无常，有生有灭这个状态，但情感上和佛法上，我可以怎么样开解我的母亲和家人呢？第 ད་ཧ་གོ་སོང་། ལགས་སོ། 59岁དང་89岁འདི་ཚོ་ཅག་ངས་བསྒྱུར་ཐུབ་ས་མ་རེད་ད། ལགས་སོ། དེ། འདི་གི་ད་ངས་བསྒྱུར། ད་དེ་དྲི་བ་དེ་ག་རེ་ཟེར་ན། འགྲེལ་པ་དེ་ཁ་སང་སྔོན་མ་དེ། Life and Death ཟེར་དུས་འབྲེལ་བ་ཡོད་བསྡད་པ་ཞིག་རེད་ཤག་ག་རེ་ཟེར་ན་ད་ཕལ་ཆེར་ད་ལོ་དང་ཨ་ནི་སང་གནངས་ཀྱི་བར་དུ་ལ་ཡ་ཨ་ནི་ངའི་གི་ད་ཅིག་ཁྱིམ་ཚང་ནང་ལོགས་ལ་ཡ་མི་གསུམ་ཙམ་ཅིག་ག་ད་གཉེན་ཉེ་བའི་མི་གསུམ་ཙམ་ཅིག་ཨ་ནི་ད་གྲོངས་འགྲོ་ཡག་གི་ད་དེ་འདྲ་གི་ཉེན་ཁ་འདུག་གཅིག་དེ་ནི་ཨ་ཕ་དེ་རེད་ཤག་ཨ་ཕ་དེ་ཨ་ནི་ཁེན་སར་ན་ཚ་ཕོག་བྱས་ཡོད། དེ་ནས་ད་དེ་ནས་རྨོ་མོ་ཅིག་འདུག་རྨོ་མོ་དེ་ལོ་81བྱས་བྱས་ཨ་ནི་གཟུགས་པོ་བདེ་པོ་ཞེ་དྲག་མེད། ད་དེ་ནས་སྤོ་བོ་དེ་92ཡོད་བསྡད་པ་དེ་འདྲ་ཞིག་ཡིན། ད་སྤྱིར་བཏང་གི་ང་རང་གི་ག་རེ་ཞུ་རེད་ད་ཅིག་སྐྱེ་འཆི་དང་སྐྱེ་འཆི་མི་རྟག་པའི་གནས་སྟངས་འདི་ཧ་གོ་འདུག་ཡིན་ན་ཡང་ད་ཅིག་སོ་སོའི་གི་ད་ཅིག་བརྩེ་སེམས་ཀྱི་ཐོག་ནས་དང་ད་ནང་བཞིན་གྱི་ནང་ཆོས་ཀྱི་ཐོག་ནས། དཔེར་ན་ཅིག་སོ་སོའི་གི་ཨ་མ། སོ་སོའི་གི་ཨ་མ་དང་ད་ནང་བཞིན་གྱི་ཁྱིམ་ཚང་གི་ནང་མི་གཞན་དག་ལ་ཡ་ད་གང་ལྟར་དེའི་ཐོག་ནས་ད་ཅིག་ཁོ་ཚོ་ལ་ཡ་འགྲེལ་བཤད་རྒྱག་དང་ད་ནང་བཞིན་བསླབ་བྱ་རྒྱག་རུ་དང་སེམས་གསོ་གཏོང་ཡ་རུ་དེ་འདྲ་ཅིག་ག་འདྲ་ཅིག་ཡོད་རེད་ཟེར་རུ་དེ་འདྲ་ཅིག་ཡིན་པ་འདྲ་དྲི་བ་དེ། ད་དེ་དམིགས་བསལ་ང་རང་ལ་གང་ལབ་ཡ་ཟེར་གི་མི་འདུག་ད་དེ་སྤྱིར་བཏང་གི་ཁོ་རང་འདི་ ཅིག་ག་རེ་ཞུ་ཡ། འཆི་བ་མི་རྟག་པ་ཟེར་ན་འདྲ། མི་རྟག་པའི་འགྱུར་བ་དེ་ལ་ཡང་གདོང་ལེན་བྱེད་ཡ་དེ་ནམ་རྒྱུན་ནས་ཅིག་སྦྱོང་བརྡར་ཡོད་བསྡད་པ་རེད། དེ་འདྲ་ཅིག་ཡིན་པས་ན་གདོང་ལེན་བྱེད་ཐུབ་ཡ་དེ་ཡོང་གི་རེད་མ་གཏོགས། སྦྱོང་བརྡར་རྩ་ནས་མེད་པའི་དེ་འདྲ་ཅིག་ཡིན་ན་ལམ་སང་ལམ་སང་དེ་ཅིག་བྱས་འོང་སོང་ད་དཀའ་ལས་ཁག་པོ་ཞིག་ཡིན་གྱི་རེད་བསམ་དྲན་གྱི་འདུག་ད་དེ་མི་ཚེ་ལབ་ཤེས་མི་གདའ། དཔེར་ན་ང་རང་ལ་འདི་འདྲས་ཅིག་དཀའ་ངལ་འཕྲད་པ་ཡིན་ན་ང་རང་ལ་ཞེ་དྲག་ཞེ་དྲག་བཤད་ཡ་ཡོད་ས་མ་གདའ། ད་ངས་ལ་དེ་ད་རྗེས་ལ་ཅིག་དྲན་སོང་ན་བཤད་ཆོག་ད་མི་ཚེ་བཤད་ས་གང་མི་འདུག 那讲到死亡无常的时候，说真的，就是这样一个状况，我也真的不知道该怎么办哦。因为如果你是在生前，我应该说之前呢，就有在多做死亡无常的一些练习跟熏习的话，那么在面临到临终的时候，你就自然比较坦然能够面对哦。但如果之前没什么这个练习跟准备，突然就发生这些事情的话，有时候想想，如果是换成是我是这个样子，我也没什么答案的，因为你也不知道真的该怎么做。所以总之，现在还想不出来一个什么答案，之后如果想到再跟大家说。下一个问题是，香港社会在政治上的对立似乎越来越严重。身为香港的小市民，如何能够促进一个和谐跟安定呢？ ད་འདས་པའི་གི་ད་འདི་དྲི་བ་དེ་ཧོང་ཀོང་གི་ཨ་ནི་ཆབ་སྲིད་ག་རེ་ཟེར་ད་ལྟོས་ག་རེ་ཟེར་དེ་ད་ཅིག་ཆབ་སྲིད་དང་ཨ་ནི་སྤྱི་ཚོགས་བར་དུ་ལ་ཡ་ད་ཅིག་ཕན་ཚུན་ཅིག་གི་འགྲན་ཟླ་ར་བ་བྱེད་ཡ་དེ་ཨ་ནི་ད་ཤུགས་ཆེན་པོ་རུ་ཆགས་འགྲོ་འདུག་དེའི་ཐོག་ལ་ཡ་ཨ་ནི་ད་ཅིག་སྐད་ཆ་བཤད་རོགས་ཅིག་ཟེར་རོགས་ཅིག་མི་འདྲ། ད་ཅིག་ཕན་ཚུན་གཅིག་བྱས་འཆམ་མཐུན་ཡོང་ཡ། འདི་ཐོག་ལ། ད་དེ་འདས་པའི་གི་ད་ཅིག་ད་ལོ་གཅིག་གཉིས་ནང་ལོགས་ལ་ཡ། ད་ཧོང་ཀོང་ལ་ཡ་གནས་ཚུལ་མང་པོ་བྱུང་སོང་། ད་དེ་ངས་ལྟ་དེ་ཅིག་གསར་འགྱུར་དེ་འདྲའི་ཐོག་ད་ཉི་མ་རྟག་པར་མཐོང་དེ་ཡ་གནས་ཚུལ་རེད་ཤག་ད་ཕྱོགས་གཅིག་ནས་ད་ཧོང་ཀོང་མི་དེ། དེ་དང་ད་ཕྱོགས་གཅིག་ནས་ངས་མཐོང་གི་ཅིག་ཧོང་ཀོང་མི་དེ་ཚང་མ་ལ་ཕྱོགས་གཅིག་ནས་ད་གང་ལྟར་དངོས་གནས་ཅིག་ཁོ་རང་ཚང་མ་ལ་ཕྱོགས་གཅིག་ད་རྡོག་རྩ་གཅིག་སྒྲིལ་རུ་ཅིག་ང་རང་ངོས་ནས་ཅིག་ག་ལ་གང་འཚམ་རུ་ཅིག་རྡོག་རྩ་གཅིག་སྒྲིལ་ཟེར་ནའང་འདྲ་འདུག་གཅིག་གཅིག་ལ་སེམས་ཁུར་ཡོད་བསྡད་པ་རུ་ཅིག་热诚ཟེར་མ་རུ་ད་དེ་འདྲའི་རུ་ཅིག་ཡོད་བསྡད་པ་ཅིག་སེམས་ཁུར་ཡོད་བསྡད་པ་རུ་ཅིག་དེ་འདྲའི་རུ་མཐོང་གི་འདུག་ད་ཡིན་ནའི་འདས་པའི་གི་དུས་ཚོད་ནང་ལོགས་ལ་ད་གནས་ཚུལ་མང་པོ་རུ་བྱུང་བ་རེད། ད་དེ་ག་ལེ་ག་ལེ་ཅིག་དེ་ཅིག་དང་པོ་ནི་ཀུན་སློང་ཅིག་ཡག་པོ་རུ་ཅིག་ཏོག་ཙམ་ཅིག་ཡག་པོ་རུ་ཅིག་ཡོང་ཡ་ཅིག་བཟང་ཕྱོགས་འགྱུར་བ་ཡོང་ཡ་རུ་ཅིག་དེ་འདྲ་ཅིག་བསམ་བློ་བཏང་ཅིག་ཐུག་བྱས་པ་རེད། ད་ཡིན་ནའི་མཐའ་མ་མཐའ་མ་རེད་དུས་ཙང་དེ། བྱེད་སྟངས་རུ་དེ་རེད་སྡུག་རུ་སྡུག་རུ་ཕྱིན་ཅིག་ད་ཅིག་ལབ་མ་ཤེས་པར་ཅིག་ཁྱད་མཚར་རུ་ཞིག་ཆགས་འགྲོ་འདུག་བ། ད་དེ་ལས་ང་སེམས་ཁྲལ་རུ་དེ་སུ་ཡོད། 那在过去这一两年来呢，我也从这个新闻媒体上面呢，其实也都有看到香港现在的一些状况。那在我的对香港人们、香港人的一个认识上，我一直都觉得香港人是很有热忱的，那而且是很齐心协力、很有热忱的啊，有这样的一种特质。那么，但是随着好像这么多年，这几年来也在新闻里面看到的一些发生的一些事情，好像最开始本来的那一股热忱，或者说那种好的善的一个动机，但随着各种各种的这些事情的发生，慢慢的一些行为跟做法呢，都变得比较不好了，好像那样的一个状态现在是越来越糟了。 常常在新闻上看到大陆人跟香港人打架。ད་ཡིན་ནའི་གལ་ཆེ་ཤོས་དེ་ད་གང་ལྟར་ག་རེ་ཞུ་དགོས་རེད། ཅིག་མིའི་གི་སེམས་ལ་ཡ་ད་གང་ལྟར་ཅིག་ག་རེ་ཞུ་དགོས་རེད། 安全感ཟེར་ན་འདྲ་འདུག་ཅིག་སེམས་པ་དེ་ད་ཅིག་དོགས་པ་ཐེ་ཚོམ་རེ་མང་པོ་ཞེ་དྲག་ཡོད་པ་བྱས་བྱས། ད་དོགས་པ་དང་ཐེ་ཚོམ་དང་ཅིག་ངན་པའི་ཅིག་ནེ་གེ་ཊིབ་ཐོག་ལ་ཅིག་དོགས་པ་དང་ཐེ་ཚོམ་རེ་མང་པོ་ཞེ་དྲག་ཡོད་པ་བྱས། མིའི་སེམས་པ་དེ་ལྷོད་ལྷོད་བསྡད་མ་ཐུབ་བྱས། དེ་འདྲས་ཀྱི་ཐོག་ནས་ད་གང་ལྟར་ཅིག་ཨི་མོ་ཤི་ནལ་ཆགས། ད་གནས་ཚུལ་མང་པོ་ཞིག་ཡོང་བསྡད་འདུག་དེ་ཡིན་དུས་ཙང་ནས་ཡིན་གཅིག་མིན་གཅིག་ཨ་ནི་སོ་སོའི་གི་དེ་འདྲས་ཀྱི་ད་གང་ལྟར་སོ་སོའི་གི་དོགས་པ་དང་ཐེ་ཚོམ་དང་ཨི་མོ་ཤི་ནལ་དེ་སོ་སོའི་ཁ་གཏད་རུ་བཅག་བྱས། ཨ་ནི་གང་ལྟར་ཅིག་སོ་སོའི་གི་ངོས་ནས་ད་གང་ལྟར་སེམས་པ་ཅིག་ག་རེ་ཞུ་དགོས་རེད། སེམས་ཐོག་གི་ཐོག་ནས་ཨ་ནི་ད་གང་ལྟར་ཅིག་དེ་ཅིག་དེ་ཕྱི་ལོགས་ནས་ག་དུས་ཡིན་ནའི་ང་ཚོའི་བསམ་བློའི་ནང་ལོགས་ལ་ད་ཅིག་ཕྱི་ལོགས་ནས་ཅིག་ཡག་པོ་ཅིག་བྱས་ཡོང་གི་རེད་བསམ་པ་རེ་བ་ཅིག་རེ་བ་དང་ཡང་ཅིག་དོགས་པ་རེ་བྱས་བྱས་དེ་འདྲ་ཅིག་ཐོག་ནས་འགྲོ་བསྡད་དུས་ཙང་ནས་ཨ་ནི་ད་དེ་ནམ་ཡང་ག་དུས་ཡིན་ནའི་དེ་ཅིག་ཐག་ཆོད་ཡ་མེད་བསྡད་མཁན་རེ་བ་ཆགས་བསྡད་ཡོད་རེད། ད་དེ་ངེས་པར་དུ་ཕྱི་ནང་གཉིས་ཀ་གི་ཐོག་ནས་ད་ཕྱི་ལོགས་ནས་ཨ་ནི་དེ་ཅིག་ཐག་གཅོད་ཡོང་དགོས་ཡ་ཅིག་རེད་ལ། ད་གལ་ཆེ་ཤོས་ཅིག་སོ་སོའི་གི་ནང་སེམས་ཀྱི་ཐོག་ནས་དེ་ལ་ཡང་ཅིག་ཌི་ལིང་རུ་བྱས་བྱས་ད་ཅིག་དོ་དམ་རུ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད་བསམ་དྲན་གྱི་འདུག་ད་ཡིན་པས་ནས་ད་མདོར་ན་གཙོ་བོ་དེ་ད་ངས་ང་རང་གི་འདུག་སེ་ཕར་ཅིག་ག་རེ་ཞུ་དགོས་རེད། སེམས་པའི་ཚོར་སྣང་ཐོག་ནས་བཤད་པ་ཡིན་ན་ད་ཧོང་ཀོང་དེ་དེ་འདྲའི་སྡུག་ཅག་ར་ཞེ་དྲག་ར་ཞིག་ཡོང་གི་ཨ་ཡོད་ན་བསམ་པ་རུ་ཞིག་ཨ་ནི་དྲན་བསྡད་འདུག་བྱས་ཙང་ད་གཙོ་བོ་དེ་བློ་བདེ་པོ་རུ་བྱས། སེམས་པ་བདེ་པོ་རུ་བྱས་ཞིག་བསྡད་པ་ཡིན་ན་སྡུག་པོ་ཞེ་དྲག་ཡོང་གི་མ་རེད་བསམ་པ་རུ་ཞིག་དྲན་གྱི་འདུག་ང་རང་སྨོན་ལམ་ཡོད། 很多时候，最重要的是我们人民的心要有一种安全感哦。当然，我们说人嘛，总是心中都会有许多的负面的一些情绪，可能是某些怀疑，可能是某些的猜忌等等。总之，这些负面的一种情绪会让我们的心很难安定下来。那换句话说，也导致我们一些情绪化的行为会发生。所以这个时候很重要，在这样一个状态的时候，很重要就是还是要面对我们的这些负面的情绪，要试着去面对它，而要去调伏它。那其中一个观念或者一个想法就是，不要太寄托于外在的某些条件的一些，从上面要想要得到一些答案或者某些决定，得到某些答案。我觉得相对于外在，有的时候更重要的是我们的内心要能够调伏下来。那当然外在也很重要，那这时候内外的一种合一的时候，我觉得是更加的重要哦。所以真的，如果要问我对香港的一个感觉，说真的，我觉得不会不好的。那而且这也是我一直的一个祈愿呢，就是希望大家心都能够安下来、安定下来，香港会很好的，这也是我的祈愿。顶礼法王，课题中讲到了生命跟死亡，如果死亡之后把器官捐赠或身体捐赠，是否有违于佛教中的描述的说死后12个小时不能动我们的身体的这样一个说法是相违背？会不会有这样的影响？ ད་དེ་དྲི་བ་དེ་ག་རེ་ཟེར་ན། ཨ་ནི་ཤི་ཚར་བའི་རྗེས་ལ་ཡ་ཨ་ནི་སོ་སོའི་གི་དོན་སྣོད་ཅིག་གློ་བ་དང་མཆིན་པ་ཟེར་རོ་དང་དེ་ལ་སོགས་པའི་དོན་སྣོད་དང་ཨ་ནི་ད་ནི་ཅིག་གཟུགས་པོའི་གི་ཆ་ཤས་དེ་འདྲའི་ཕར་ཅིག་ཌོ་ནེཊ་བྱས་བྱས་ཞལ་འདེབས་རྒྱག་རོ་དེ་འདྲ་ཡོང་གི་རེད་པ་ཤ། ད་དེ་འདྲའི་བྱེད་ཡ་དེ་གི་ཨ་ནི་ཅིག་ནང་པའི་གི་བཤད་བསྡད་ཡ་གི་ཨ་ནི་ད་ཅིག་ཤི་ཚར་བའི་རྗེས་ལ་ཡ་དཔེར་ན། ཆུ་ཚོད་12མ་ཟད། 12ལ། ཆུ་ཚོད་12རིང་ལ་ཡ་ཐོ་བཏང་ཡག་པོ་ཡོད་མ་རེད་ཟེར་བ་འདི་གནས་སྟངས་འདི་དང་ཅིག་འགལ་ཟླ་རུ་ཆགས་རེད་པས། འདི་ཅིག་དྲི་བ་ཅིག་དེ་འདྲ་ཞིག་ད་དེ་འགལ་ཟླ་རུ་ཆགས། ད་དེ་ཕྱོགས་གཅིག་ནས་གསང་སྔགས་ཀྱི་བཤད་སྟངས་རུ་ཅིག་འབྲེལ་བ་ཆགས་བསྡད་འདུག་ད་ཡིན་ནའི་གཙོ་བོ་དེ་ད་ཅིག་སོ་སོ་དང་པོ་ནས་མ་ཤི་གོང་ནས་ག་རེ་ཞུ་རེད། དེ་འདྲ་ཅིག་གི་སེམས་བསྐྱེད་རུ་ཀུན་སློང་རུ་བྱས་པ་ཡིན་མིན་ན། ཞེ་དྲག་སྐྱོན་ཨ་ཡོད་ན་བསམ་དྲན་གྱི་འདུག་དཔེར་ན་བྱང་ཆུབ་སེམས་དཔའ་སྟག་ལ་སྦྱིན་པ་བཏང་བ་རེད། ཁོ་རའི་གསོན་པོ་ཁོ་རང་སྟག་ལ་སྦྱིན་པ་བཏང་བ་རེད། རྩ་རླུང་ཐིག་ལེ་ལ་གནོད་འགྲོ་གི་འདུག་ཟེར་ཡ་སྐད་ཆ་ཞིག་གང་ཡང་ཡོད་མ་རེད་བ། ད་ཡིན་ན་ཡང་དེ་རིང་ཡིན་དུས་ཙང་ནས་ད་གཙོ་བོ་སེམས་བསྐྱེད་ལ་རག་ལས་མེད་འགྲོ། སེམས་བསྐྱེད་ལ་རག་ལས། སེམས་བསྐྱེད་རེད་པ་དེ་འདྲ་ཞིག་ཡོད་པ་ཡིན་ན་ཨ་ནི་ཕལ་ཆེར་ག་འདྲ་རེད་པ་ཞིག་ཡིན་འགྲོ། ད་དེ་དྲི་བ་ལན་གསལ་པོ་ཞིག་རྒྱག་ཐུབ་ཡ་རེད་དཀའ་ཁག་པོ་རེད་འདུག་དེ་ཡིན་པས་ན་སེམས་བསྐྱེད་དེ་དང་པོ་ནས་མ་གཞི་གོང་ནས་སེམས་བསྐྱེད་ཡོད་པ་ཡིན་ན་དེ་དྲག་མེད་འགྲོ་བསམ་དྲན་འདུག 那这个问题似乎跟在密乘里面一些说法有关哦，跟什么气脉明点这些好像有一点关系，因为跟身体有关。但我觉得更重要的还是在生前你是不是有准备好，是不是有这样的发心，跟这样一个心说我要捐赠，我死后我要捐赠我的这个，譬如说某个器官，如果有此发心的话，我觉得应该不会有太大的问题。就好像过去看到一个菩萨，他可以舍身喂虎，而且他还没死呢，他活着的时候他就可以舍身喂虎，然后你也没听说他还在乎说这样会不会从密乘角度影响我的气脉明点。你看到一个菩萨，他也不会这样的担心，所以真的还是在于你有没有那样一个生前是不是有那样一个菩萨的发心，说你想要捐赠你的这个器官等等。所以很难有一个更清楚的答案。不过我觉得还是跟我们每个人的发心是最有关联性的。无论东西方都有算命跟卜卦，有些可以准确地预测到未来，那是否代表命中注定，而且不能改变呢？那行善修行是否可以改变命运呢？ ཤར་ནུབ། ཤར་ཕྱོགས་དང་ནུབ་ཕྱོགས་ཚང་མ་ལོ་ལ་ཡ་ཅིག་མོ་རྒྱག་ཡ་རེད་པ་དང་རྩིས་སྐོར་ཡ་རེད་པ་འདི་འདྲས་འདུག་ཁ་ཤས་ཐིག་གི་འདུག་ཁ་ཤས་ཐིག་གི་མི་འདུག་ཡིན་ནའི་ད་དེ་འདྲའི་བསམ་བློ་བཏང་ཡོང་དུས་ཙང་ནས་ཅིག་ང་ཚོས་ཅིག་ལས་ཟེར་ཡ་རེད་པ། ལས་ཀྱི་བསྐོས་ཐང་ཟེར་ཡ་རེད་ཅིག་ད་ག་རེ་ཡིན་ན་སྔོན་མ་ནས་གྲ་སྒྲིག་བྱས་ཚར་བ་རེད་ཅིག་དེ་འདྲ་ཅིག་རེད་པས་ད། དེ་རིང་ཡིན་དུས་ཙང་ཅིག་དགེ་བ་བྱས་ནས་དེ་འདྲ་བྱས་ནས་འགྱུར་བ་འགྲོ་ཡ་རུ་ཡོད་རེད་པས། དེ་འདྲ་ཅིག་ཡིན་པ་འདྲ། 天机不可泄露。མོ་རྒྱག་དེ་ངས་མོ་རེ་མཚམས་མཚམས་རྒྱག་ཆོག་རེད། མོ་རེ་རྒྱབ་བྱས། སྔོན་མ་ང་བོད་ནས་ཚུར་ཡོང་དུས་ཙང་ནས་མོ་རྒྱབ་རེད་ད། མོ་རྒྱབ་རེད། མོ་རྒྱབ་ནས་མཚམས་མཚམས་མོ་དེ་ཕན་པོ་འདྲ་ཞིག་འདུག་མཚམས་མཚམས་གནད་དོན་ཁ་ཤས་ཐག་གཅོད་བྱས་མ་ཤེས་པར་ཅིག་ཐེ་ཚོམ་རེ་ཞིག་ཡོད་དུས་ཙང་ནས་མོ་རེ་རྒྱབ་བཞག་དུས་ཙང་ནས་ཅིག་བབས་ཡོང་ན་ད་དེར་ཡིད་ཆེས་བྱས་ནས་ཁོར་ཐག་རེ་གཅོད་ཡ་ལས་སླ་པོ་ཞིག་འདུག་བ། ཐག་གཅོད་བྱས་ཏེ་དེ་ང་ཚོ་ཡང་བོད་པའི་ཅིག་ཐུན་མོང་མ་ཡིན་པ་ཅིག་མཚམས་མཚམས་ང་ཚོ་དཔེར་ན་ང་ཚོ་བཀའ་བརྒྱུད་སྨོན་ལམ་སྐབས་ལ་ཡ། ག་རེ་ཟེར་དེ། དེ་སྔོན་མ་ཡིན་ན་དེ་ཚོགས་ལ་ཡ་ཕ་དེ་པེ་ཤག་སྤྲད་དགོས་རེད་པ། སྐུ་འགྱེད་རྒྱག་དགོས་རེད་པ། ད་དེ་སྐུ་འགྱེད་རྒྱབ་མ་རྒྱབ་ཟེར་ང་ཚོ་ཚོགས་འདུ་མང་པོ་ཚོགས་ཚར། ད་ཚོགས་འདུ་ཐེངས་མང་པོ་ཚོགས། ཐག་གཙང་ཆོད་ཡ་མ་ད། ཁ་ཤས་རྒྱག་དགོས་རེད། ཁ་ཤས་རྒྱག་དགོས་མ་རེད། ད་ཐ་མ་རེད་དུས་ཙང་ནས་ཨ་ནི་ད་མོ་གི་སོར་ཅིག་རྒྱབ་བཞག་རེད། མ་ད་ཁ་རྒྱོབ་ཟེར་ན་རྒྱབ་ཤོག་ད། མ་རྒྱོབ་ཟེར་ན་ད། ད་རྒྱོབ་ཟེར་ན་རྒྱག་ཡིན། མ་རྒྱོབ་ཟེར་ན་ད་ག་རེ་མོ་གི་ག་རེ་ཆགས་སོང་ན་ད་རྒྱག་གི་མིན་ཟེར་ལ། ད་དེ་འདྲ་བྱས་ནས་ད་མཚམས་མཚམས་ཕན་པོ་ཞིག་འདུག་ད་ཡིན་ནའི་དེ་ཕྱི་རྒྱལ་གྱི་ག་རེ་ཟེར་ཨེ་ཌི་མི་ནི་སི་ཊྲེ་ཤན་ནང་ལ་དེ་སྐད་ཆ་དེ་ཡོད་མ་རེད། ད་མོ་རྒྱག་དེ་སྐད་ཆ་ཡོད་མ་རེད། ད་ག་དུས་ཡིན་ནའི་སྐད་ཆ་བཤད་དགོས་རེད། ད་གང་ལྟར། སྤྱིར་བཏང་གི་ག་རེ་ཟེར་རེད། དམིགས་ཡུལ་ཡིན་ས་མ་རེད་པས། ད་གང་ལྟར་ཅིག་ལས་ཀྱི་བསྐོས་ཐང་ཟེར་ཡ་དེ་འགྱུར་བ་གཏོང་ཡ་ཡོད་བསྡད་པ་ཅིག་རེད། ང་རང་བསམ་ལ་ཡ། ཡིན་ན་ཡང་དེ་འགྱུར་བ་གཏོང་ཡ་ཟེར་ལས་སླ་པོ་ཅིག་ཡོད་མ་རེད། ད་གཙོ་བོ་དེ་མིའི་གི་གཤིས་ཀ་ལ་ཡ། མི་གཅིག་གི་གཤིས་ཀ་དེ་ལ་ཡ་ གང་ཟག་དེ་འགྱུར་བ་བཏང་ཐུབ་ན་ཨ་ནི་ཁོའི་གི་ལས་ཀྱི་བསྐོས་ཐང་དེ་འགྱུར་བ་བཏང་ཐུབ་རེད་བ། ད་ཡིན་ན་གང་ཟག་དེ་འགྱུར་བ་བཏང་ཟེར་ཡ་དེ་ག་འདྲ་ཅིག་ལ་བསམ་བཏང་རེད་ཟེར་ན། ཅིག་ཁོའི་གི་རྣམ་འགྱུར་འགྱུར་བ་བཏང་བ་དང་ཅིག་ག་རེ་ཟེར་སྐད་འཇམ་རུ་བཏང་། ཨ་ནི་གཟུགས་པོ་དེ་ཚོ་རྣམ་འགྱུར་དེ་ཚོ་དཔེ་ལྷོད་རུ་བཏང་། དེ་འདྲ་བྱས་པ་གཅིག་པུས་ཀྱི་མི་གི་འགྱུར་བ་བཏང་ཐུབ་མ་རེད་བ། འགྱུར་བ་གཏོང་ཡ་དེ་གང་ཟག་དེ་ཅིག་གཤིས་ཀ་དང་བསམ་བློ་གཏོང་སྟངས་དེ་གི་དེ་ལ་ཡང་འགྱུར་བ་བཏང་ཐུབ་ན་ཨ་ནི་གང་ཟག་དེ་འགྱུར་བ་འགྲོ་གི་ཡོད་རེད། གང་ཟག་དེ་འགྱུར་བ་འགྲོ་ཐུབ་ན་ཨ་ནི་གང་ཟག་དེ་གི་ཅིག་དམིགས་ཡུལ་ཟེར་ན་འདྲ་འདུག་ཁོ་རང་གི་བསྐོས་ཐང་རུ་དེ་ལ་འགྱུར་བ་འགྲོ་ཐུབ་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་དེ་གལ་ཆེན་པོ་རེད་ཅིག་བསམ་བློ་གཏོང་ག་དེ་གལ་ཆེན་པོ་རེད་ཤག་སྤྱིར་བཏང་གི་མོ་རྒྱག་དང་རྩིས་བཀོད་ཡ་དེ་གི་དེ་ཚང་མ་ལོ། ད་སྤྱིར་བཏང་དུ་བྱས་པ་ཡིན་ན་ད་ཅིག་ཁོ་རང་སྤྱིར་བཏང་གི་མི་འདྲ་ཅིག་དེ་ཐིག་དེ་ཡིན་པ་ཡིན་ན་གནས་ཚུལ་བྱེ་བྲག་པ། གནས་ཚུལ་ཡང་གང་ཟག་བྱེ་བྲག་པ། གནས་ཚུལ་ཡང་དམིགས་བསལ་དེ་འདྲ་དང་ཡང་གང་ཟག་དམིགས་བསལ་དེ་འདྲ་ཐིག་ཐིག་མ་རེད། ག་རེ་ཟེར་ང་མོ་རྒྱག་མཁན་ར་དེ་ཐིག་མ་རེད་ད། དེ་ཡིན་དུས་ཙང་ནས་ད་མཐའ་གཅིག་ཏུ་དེ་ལས་ཀྱི་བསྐོས་ཐང་ཟེར་དང་པོ་ནས་གྲ་སྒྲིག་བྱས་བཞག་པ་རུ་ཅིག་དེ་ཅིག་དེ་འདྲས་ཅིག་ང་ཚོའི་བསམ་བློ་བཏང་པ་ནང་བཞིན་ལས་སླ་པོ་ཅིག་དེ་འདྲ་ཞིག་ཡོད་མ་རེད། ད་དེ་ཞེ་དྲག་གི་ད་ཅིག་ལས་ཀྱི་རྣམ་གཞག་རུ་དེ་ཞིབ་ཕྲ་ཞེ་དྲག་ཡོད་བསྡད་པ་ཅིག་དཔེར་ན་ང་ཚོའི་དེ་རེ་གཅིག་པ་རེད། གནམ་གཤིས་ཀྱི་འགྱུར་བ་ཟེར། གནམ་གཤིས་ཀྱི་འགྱུར་ལྡོག་ཟེར་དེ། ད་ལྟ་གནམ་གཤིས་འགྱུར་བ་ཕྱིན་བྱས་ལྷག་པར་དེང་སང་གནམ་གཤིས་སྔོན་བརྡ་དེ་དཀའ་ལས་ཁག་རུ་འགྲོ་གི་རེད་ཟེར་འདུག་བ། གནམ་གཤིས་ཀྱི་ཐན་ཆིས་སྤེན་ཆེན་བྱས་ཙང་གནམ་གཤིས་སྔོན་བརྡ་བཏང་བ་ནང་བཞིན་དཔེ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། གནམ་གཤིས་སྔོན་བརྡའམ། ད་ཅིག་དཔེར་ན་ས་ཡོམ་ལ་སྔོན་བརྡ་བཏང་ཐུབ་ཡོད་མ་རེད་བ། དེ་ག་ནང་བཞིན་གྱི་གང་ལྟར་གཅིག་པ་རུ་ཆགས་བསྡད་ཡོད་རེད། དེ་ཡུལ་རྒྱུ་ནས་ཡོད་པ་ཅིག་ལ་ཡང་ད་དེ་འདི་འདྲས་རེད་འདི་འདྲས་མ་རེད་ཟེར་ལབ་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། 那讲到这个叫做算命卜卦哦，那这个来讲，我自己也有偶尔也会算一算哦。那尤其像我在来到印度之前呢，那我要离开西藏的时候呢，藏地的时候，我也有算过。那所以就算卦这件事情来讲，它有时候是准的，那但有的时候有些特殊的事情、人事物等等，你也不一定很准。但是算卦它有一个好处，就是你可能算了之后，那你就啊，好，这是个答案吧，你就相信它，然后你就会这么接着去做了。所以有的时候还蛮方便的，在做一些决策上。那这可以说是我们藏族一个卜卦的一种特殊的一种做决定决策的一个方法，就好像我们在噶举祈愿法会的时候，还记得当年最开始我们针对某一个议题，就是到底要不要在现场来发放那个供养，就是给僧众的，我们叫秤钱好了，就是红包，要不要当场来发？针对这个就已经会议不晓得开了多少次，然后不同的人有不同的说法，有的人觉得还一定要在现场发，但有的人又说不要现场发，最后大家就只好说拜托你算一算。所以呢，就算了，然后算了，大家说好，你算了，就这样就算了，就可以做了。所以这也是一种可以说我们特殊的一种做决策的方法，但你不会看到在现代西方管理学会再看到有你可以透过算卦来做决定的方法，并没有的。但讲到这里，您问到说有关命运的时候，那命运它是可以改变的，那但是它不容易，就是每个人你的命运要不要改变，在于你自己。尤其是最主要是当你的一些观念、你的一些性格能够试着你去调整它、去改变它的时候呢，才有可能你的命运得到改变。所以这里所谓的改变，它不是一些很表面的东西，譬如说你的容貌改一改，或者你的口音去改一改，或者你的身体做一些不一样的情况，不是这样。它重点的这里的改变是指你的观念，还有你在本性上、你在心性上做的一种调整、一种改变。那还是从内心上做起，才有可能改变你的命运哦，这是很重要的。所以跟算卦来讲，它的关系，算卦一般来说，它还是可以说它有用的，它也是准的。但是它对一些特别的一些人事来讲，它并不准。这个我可以说得很清楚，这个给各位答案，因为我也是会算的，我也有算的。所以我说真的，它不是一件特别就是一定是这样很准的事情。尤其佛法告诉我们说，业力的一个法则，因果的法则是非常非常的深的。你不知道后面有怎么样的因缘在运行着。就好像说天气来讲好了，我们说天有不测风云哦，就是说你要说去看预报一个天气，它你都很难去报得很准的。或者说地震好了，地震也是，它是你什么时候知道会发生地震也不一定的。所以卜卦它是有用的，但是它针对一些特别的时候，它不一定那么的准。好，就你最后，请问法王有关同性恋的问题要怎么解决？那儿子是同性恋，让我的家庭很痛苦，请法王开示一下。 嗯哼。ད་དེ་ཧོ་མོ་སེག་ཤུ་ཨལ་འདི་ཚོའི་གི་སྐོར་ལ་དྲི་བ་རེད་ཤག་ད་དེ་ཡིན་དུས་ཙང་དེའི་ཐོག་ལ་ཡ་ཨ་ནི། ད་ཁོ་རང་སྤུ་གུ་དེ་ཁོ་རང་ཡིན་ན་མོ་རང་ཡིན་ན་དེའི་སྤུ་གུ་དེ་ཧོ་མོ་སེག་ཤུ་ཨལ་རེད། ད་དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་དཀའ་ངལ་རུ་འཕྲད་ཀྱི་འདུག་ཁྱིམ་ཚང་དཀའ་ངལ་འཕྲད་ཀྱི་འདུག་ཅེས་དེའི་སྐོར་ལ་ཡ་སྐད་ཆ་བཤད་རོགས་གྱིས་ལབ་ཡིན་ས་རེད། དེའི་སྐོར་ད་སྔོན་མ་ངས་ཅིག་བཤད། ཐེངས་ཁ་ཤས་རང་ཅིག་བཤད་པ་རེད། སྤྱིར་བཏང་གི་ང་ཚོ་ད་ཅིག་ཆོས་ལུགས་མང་པོ་ཅིག་གི་ཐོག་ནས་དེ་ལ་ཡང་ད་དགག་པ་རུ་ཅིག་ཡོང་བསྡད་ཡོད་རེད། ད་ནང་པའི་ཐོག་ནས་བཤད་པ་ཡིན་ན་ཕལ་ཆེར་ད་ཁོང་དགག་པ་རུ་ཅིག་ཡོང་བསྡད་ཀྱི་རེད། ད་ཡིན་པ་ཡིན་ན་ཡང་ཨ་ན་ད་ཅིག་ག་རེ་ཞུ་རེད། ངས་སྔོན་མ་ད་ཅིག་སྟབས་བདེ་པོ་རུ་ཅིག་བཤད་ཡག་དེ། ཨ་ནི་འདི་རེད། ག་རེ་ཞུ་རེད་ད། ཨ་ནི་ཅིག་གང་ལྟར། ཅིག་དཔེར་ན་ད་རྒྱ་སྐད་ནང་བཤད་པ་ཡིན་ན་同性ཡིན་ན་འདྲ། 异性ཡིན་ན་འདྲ། ད་ད་ནང་བཞིན་གང་ལྟར་ཅིག་ད་མཚན་མཐུན་པ་དང་མི་མཐུན་པ་ག་རེ་ཡིན་པ་ཡིན་ན་ཡང་། མཉམ་དུ་བསྡད་ཡག་དེ་ཅིག་དངོས་གནས་ཅིག་གཙོ་བོ་ད་ཅིག་བརྩེ་བ་ཅིག་དངོས་གནས་ཅིག་སིམ་པལ་ཟེར་མ་རེད་པས། ད་ཅིག་དངོས་གནས་དྲང་གནས་ཀྱི་纯净དེ་ཟེར་མ་རེད་པས། ད་འདྲ་ཅིག་ཐོག་ནས་བརྩེ་བའི་སྒོ་ནས་མཉམ་དུ་ཡོད་པ་ཡིན་མིན་ན་ད་ཁ་གཅིག་པ་རེད། ད་དེ་ཅིག་དངོས་གནས་ཅིག་ག་རེ་ཞུ་ཡང་ང་ཚོ་ཚང་མ་ལོ་སེམས་འགུལ་ཐེབས་ཀྱི་ཡོད་རེད། ཁོ་རང་དངོས་ཡོད་གནས་ཚུལ་ཐོག་ལ་ཡང་ང་ཚོ་ཚང་མ་ཅིག་སེམས་ལ་ཡང་སེམས་འགུལ་ཐེབས་བྱས་ང་ཚོ་ཚང་མ་ལོ་ད་ཅིག་གནས་ཚུལ་རུ་དེ་འདྲ་མང་པོ་མཐོང་གི་ཡོད་རེད། ད་ཅིག་བརྩེ་བའི་སྒོ་ནས་མཉམ་དུ་ཡང་བསྡད་དུས་ཙང་ད་ག་ད་ཅིག་异性同性ག་རེ་ཡིན་པ་ཡིན་ན་ཡང་ད་དེ་ཅིག་དངོས་གནས་རང་ཚང་མ་སེམས་འགུལ་ཐེབས་བྱས། ཚང་མས་ཁོ་རང་རང་བཞིན་གྱིས་ད་ཅིག་ཚོར་སྣང་བཟང་པོ་ཞིག་ཡོང་བསྡད་ཡོད་རེད། དེ་ཡིན་དུས་ཙང་ནང་པ་སངས་རྒྱས་པའི་ངོས་ནས་བཤད་པ་ཡིན་པ་ཡིན་ན་ཡང་ད་ཅིག་བརྩེ་བ་ཟེར་དེ་ལ་ཡང་ཁོ་ག་རེ་ཞུ་རེད། དེ་ལ་ཡང་ངོས་ལེན་བྱེད་ཡག་རུ་ཅིག་དང་དེ་རྒྱབ་སྐྱོར་བྱེད་ཡག་རུ་ཅིག་ཕལ་ཆེར་རེད་བསམ་དྲན་གྱི་འདུག་ད་ཡིན་པ་ཡིན་ན་ཡང་ཅིག་གང་ཟག་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ད་异性同性ག་རེ་ཡིན་པ་ཡིན་ན་ཡང་མཉམ་དུ་བསྡད་ཡག་དེ་ཡང་ཅིག་ཌི་ཛ་ཡར་འདྲ་པོ་ཅིག་ཞེན་པ་གཙོ་བོ་རུ་ཅིག་ཆགས་ཞེན་རུ་གཙོ་བོ་རུ་བྱས་དེ་འདྲའི་ཐོག་ནས་ཡིན་པ་ཡིན་ན་ནི། ད་མ་གཞི་ཕྱོགས་གཅིག་འདི་ཞེན་པ་ཆགས་ཞེན་གཙོ་བོར་བྱས་པ་ཡིན་ན་དེ་རྒྱུན་རིང་པོ་ཅིག་གནས་ཐུབ་ཀྱི་མ་རེད། ཆགས་པ་དང་ཞེན་པ་རྒྱུན་རིང་པོ་ཅིག་གནས་ཐུབ་ཀྱི་མ་རེད། ད་ཁོ་རང་ཅིག་དེ་འདྲའི་འཚོ་བ་དེ་བརྟན་པོ་རུ་ཞིག་ཡོང་གི་མ་རེད། ཁོ་ག་རེ་ཟེར་ན་ཆགས་པ་དང་ཞེན་པ་ཟེར་ཡ་དེ་ཨི་མོ་ཤི་ནལ་ཟེར་ཡ་དེ་ཁོ་ལམ་སང་ལམ་སང་ཅིག་འགྱུར་བ་འགྲོ་ཡ་རུ་ཅིག་བརྟན་པོ་མེད་པ་ཅིག་ཆགས་བསྡད་ཡོད་རེད། རྒྱུན་རིང་པོ་ཅིག་གནས་ཐུབ་ཀྱི་མ་རེད་ལ། འདི་ཅིག་དེ་ལ་ཡ་ད་གང་ལྟར་ཅིག་དགག་པ་རྒྱག་ཡ་རུ་ད་ག་རེ་ཅིག་ནང་པའི་ངོས་ནས་བཤད་པ་ཡིན་ན་ཡང་ད་གང་ལྟར་ཅིག་ཆགས་ཞེན་སྤང་དགོས་ཡ་རུ་ཅིག་འདུག་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ཐོག་ནས་ངའི་བསམ་པ་ལ་ཡ་ད་དེ་ཕྱོགས་གཅིག་ནས་བསམ་བཏང་བ་ཡིན་ན། ཨ་ནི་ཅིག་ངས་ད་གོང་ཞུས་ནང་བཞིན་ཆོས་ལུགས་མང་པོ་ཅིག་དགག་པ་ཡོང་བསྡད་ཡོད། ནང་པའི་ཐོག་ནས་ད་ཅིག་དཀའ་ངལ་རུ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་ད་ཕྱོགས་གཅིག་ནས་བཤད་ན་དེ་རེད། ཕྱོགས་གཅིག་ནས་བཤད་ན་ད་དེ་སྟབས་བདེ་པོ་རུ་ཞིག་རེད། ངས་འདི་ད་གོང་དུ་ཞུས་པ་ནང་བཞིན་བསམ་བློ་ཕྱོགས་གཅིག་ནས་བཏང་བ་ཡིན་ན་གཅིག་པ་གཅིག་པ་རུ་རེད་བསམ་ང་རང་འདུག་སེ་དྲན་གྱི་ཡོད། 那针对这个议题呢，我过去也有几次也说过蛮多次的。那从一个角度上来讲呢，从许多宗教你可以看到，它对于同性恋这样的一个事情是一种批判，甚至是一种否定的。在佛教上面来讲，某部分也会有一些批判跟否定的。但是从另外一个方面来讲，我觉得从一个比较单纯的角度来看同性恋这件事情，应该是说，不管是同性也好，或者是异性也好，很多时候人跟人之间都需要有一个依靠，也都会需要有一种，都会建立起一种情感。而在这里，我会用的一个词是一种纯净的一种关爱，或者说很纯洁、单纯的一种相互在一起的那种关爱，我觉得这是很重要的。所以，如果从这一个纯净的一种，不管同性或异性相互之间的关爱上来讲，我觉得这不是一件太大不了的事情，都一样，因为我们都身为人，这种关爱之情都很重要，我们也都有情感。所以我觉得佛教如果从这个角度来讲，它对于这种纯净的、单纯的一种支持或者是情感，它是会承认的，它也不会否定的，它是会支持的。所以无论是同性也好，或者是异性也好，如果说不是建立在一种在一起的关系，不是建立在一起，在于这种纯净的关怀之上的时候，关爱之上的时候，而是在欲望的时候的话，那个就比较麻烦了。因为欲望它是一种情绪，而你也知道这种烦恼跟情绪，它是很容易变动的，它一下就改变。所以如果是建立在欲望之上的话，任何相互的关系都无法长久的。而这个就是佛教它会否定，也是一直在告诉我们你要断除欲望的原因，也就在这里。所以针对这个议题，就像刚刚讲的两方面来看，一方面如果要从宗教的教义，或者说特别是佛教的教义，有些上面来看，的确好像对于同性恋这个是一种批判，是一种否定。但是我觉得从一个单纯面上来讲，另一方面从本来人跟人要相处在一起，无论同性异性，都是要有一种纯洁的关爱之情上来讲的话，这个是佛教提倡的，而且也觉得是应该要有的。问好了吗？还有两个，好吧。好，对不起，对不起，耽误时间，对不起。我们活着的时候要如何为死亡做准备？就在生前如何做好准备？方法是什么？那还有要如何能够带着觉知离开人世？这里面有两个问题。是不是一定要有上师的口诀和指引，才有办法在死亡来临、临终的时候没有痛苦的死去呢？这是三个问题吧？有几个问号？对，三个问号，厉害。对，我就说三个问号。还好现在就这些问号、符号。选一个吧。所以第一个是我们活着的时候要如何为死亡做准备，这是第一个问号。第二个问号是要如何带着觉知离开人世。第三个有没有什么口诀？ དང་པོ་དེ། The final question འདི་ག་རེ་ཟེར་ན་འདི། ང་ཚོ་གསོན་པའི་གནས་སྐབས་ལ་ཡང་འཆི་བ་ལ་ཡང་གྲ་སྒྲིག་ག་འདྲ་བྱེད་དགོས་རེད་ཟེར་དེ་རེད། ཇི་ལྟར་གསོན་པའི་གནས་སྐབས་ལ་འཆི་བ་གྲ་སྒྲིག་ག་འདྲ་བྱེད་དགོས་རེད་ཟེར་དེ་དེ་རེད་ཤག་ད་དེ་ལ་གསོན་པའི་གནས་སྐབས་གྲ་སྒྲིག་བྱས་ན་མ་གཏོགས་ཤི་དུས་གྲ་སྒྲིག་བྱ་རྒྱུ་མེད། ཨོ་ཡ་འགྲིག་འདུག་ད་དེ། གསོན་པའི་གནས་སྐབས་ལ་ཡ། གང་ལྟར་ཅིག་ང་ཚོའི་གི་ད་དེ་གྲ་སྒྲིག་བྱེད་སྟངས་ལ་མང་པོ་ཞེ་དྲག་ཡོད་རེད། ཕྱོགས་གཅིག་ནས་ག་རེ་ཟེར་ན་སོ་སོའི་ཅིག་ཉི་མ་གཅིག་དེ་མི་ཚེ་གཅིག་ཡིན་པ་རེད་བསམ་བློ་བཏང་ཅིག་ཞོགས་པ་ལ་ཡར་ལངས་དུས་ཙ་ནས་ཨ་ནི་ཅིག་ཨ་མའི་ཁོག་པའི་ནང་མར་སྐྱེས་པ་འདྲ་ཅིག་བསམ་བློ་བཏང་། དགོང་མོ་མར་ཉལ་དུས་ཙ་ནས་ཨ་ནི་ཅིག་མལ་གྱི་མཐའ་མ་འདྲ་ཅིག་ལ་ཉལ་བྱས། མལ་གྱི་མཐའ་མ་ཟེར་བ་རེད་ད་ཅིག་ཉལ་ས་མཐའ་མ་དེ་ལ་ཡང་ཉལ་བྱས་ཨ་ནི་ཤི་འགྲོ་གི་ཡོད་པ་རེད་ཅིག་འདི་འདྲ་ཅིག་བསམ་བློ་བཏང་བྱས་དེ་འདྲ་བྱས་པ་ཡིན་ན་ཏིས་ཡང་ཕན་ཐོགས་བྱུང་གི་རེད། 那这里就有三个问号，就回答第一个哦。那我们活着的时候要如何为死亡做准备？那其实，在我们生前活着的时候，要做的修持，可以做的准备方法是很多的。其中有一个方法就是用一天来做练习。早上起床的时候，你就想说：“这是我出生，我从母胎中出生出来。”然后到了一天结束睡眠的时候，你要想你躺的那个床呢，就是你这一生最终的那个床铺了。等等，透过这个来让你对死亡做一个准备。 ད་ནང་བཞིན་འཆི་བའི་རྣམ་པ་སྒོམ་ཡག་འཆི་བའི་རྣམ་པ་སྒོམ་ཡག་ཟེར་ད་ག་རེ་ཟེར་ད་ཅིག་འཆི་འགྲོ་གི་ཡོད་པའི་ད་ཅིག་སོ་སོའི་ཅིག་ཐ་མ་དེ་ལ་ཡང་འཆི་འགྲོ་གི་ཡོད་པའི་བསམ་བློ་བཏང་བྱས། ད་གང་ལྟར་ཅིག་འཆི་འགྲོ་བའི་གནས་སྐབས་ཀྱི་གནས་སྟངས་རུ་ཆ་ཚང་རུ་བསམ་བློ་བཏང་། ད་འདི་དེ་ཅིག་དེ་འདྲའི་འཆི་བའི་རྣམ་པ་སོ་སོ་འཆི་འགྲོ་བའི་སྐབས་ཀྱི་དེའི་སྐབས་ཀྱི་གནས་ཚུལ་དང་། ཨ་ནི་ཅིག་གཟུགས་པོའི་ཐོག་ལ་རྣམ་འགྱུར་ག་འདྲ་ཡོད་པ། གནས་ཚུལ་རྣམ་པ་ག་འདྲ་ཡོད་པ། ད་དེ་ཚོའི་སྒོམ་བྱས་དེ་འདྲའི་ཐོག་ནས་ཨ་ནི་ཅིག་ཡང་འཆི་བ་སྒོམ་ཡག་རུ་དེ་འདྲ་ཡོང་དེ་ཡོད་རེད། 再来还有一个方法，就是去演练或者去观想这个死亡可能有的过程是什么。它包含了你整个这个身体上可能的一些改变，还有整个，总之去演练、去观想这个死亡的过程，这也是一种方法。 ཡིན་ནའི་ད་དེང་སང་ཁ་ཤས་དེ་འདྲ་ཞིག་འདུག་ཨ། ཁ་ཤས་འཆི་བ་ལ་ཡ་ཅིག་ག་རེ་ཟེར་རེད། དེང་སང་དེ་འདྲའི་棺材ཟེར་མ་རེད། 棺材། སྒམ་ནང་རོ་སྒམ་ནང་ལ་འཛུལ་བྱས་དགོང་དག་ཅིག་དེ་འདྲ་བསྡད་དེ་འདུག་དེ་འདྲ་ཞིག་འདུག་མི་ཁ་ཤས། དེ་ཅིག་འཆི་བ་བྱས་ནས་རོ་སྒམ་ནང་འཛུལ་ཏེ་དགོང་དག་ཅིག་ཕར་བསྡད། ད་བ་བ་ལབ་ནས་ག་རེ་ལབ་རོ་སྒམ་ཕར་སྒོ་བརྒྱབ་ནས་ཨ་ནི་དགོང་དག་ཅིག་དེ་འདྲ་ཕར་འཛུལ་བྱས་བསྡད་ཡ་འདུག་པ། དེང་སང་དུས་སུ་ལུགས་སྲོལ་རེད་བཤད། གང་ལྟར་ཡང་ག་རེ་ཞུ་ཡ་ད་ཅིག་འཆི་བ་ཟེར་ཡ་དེ་ཅིག་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་ཨེན་ཌིང་འདྲ་པོ་ཅིག་མ་ཡིན་པ་བྱས། ད་དེ་འཆི་བ་ཟེར་ཡ་དེ་ག་དུས་ཡིན་ནའི་ང་ཚོ་ཅིག་སྐྱེ་འཆི་དུས་མཉམ་པ་འདྲ་པོ་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ཉི་མ་རྟག་པར་ཞིག་ཡོང་བསྡད་ཡག་གི་གནས་སྟངས་འདྲ་པོ་ཅིག་ཉི་ཟླ་ཤར་ནུབ་ནང་བཞིན་ཉི་མ་ཤར་ཉི་མ་ནུབ་བྱས་འགྲོ་གི་ཡོད་པ་ནང་བཞིན་གྱི་གང་ལྟར་ང་ཚོའི་གི་མི་ཚེའི་ནང་ལོགས་ལ་ཉི་མ་རྟག་པར་ཞིག་བྱུང་བསྡད་ཡག་གི་གནས་ཚུལ་ཅིག་ཡིན་པ་ཅིག་ངོ་འཕྲོད་པའི་ཐོག་ནས། གང་ལྟར་ཅིག་འཆི་བ་ཟེར་ཡ་དེ་ལ་ཡང་ང་ཚོས་འཇིགས་པ་ཇེ་ཉུང་བཏང་བ། འཆི་བ་ལ་ཡང་ད་ཅིག་འདྲིས་པར་བྱས་ནས་ཅིག་སོ་སོའི་གི་སེམས་དེ་འདྲིས་པར་བྱས་ནས་དེ་འདྲ་བྱ་དེ་གལ་ཆེན་པོ་རེད་ཤག 所以，就像我们也好像也可以看到，有的人他为了要，他甚至还晚上他就睡在棺材里面，他试着让自己去体会说这个死后的感觉是什么，然后睡一觉在棺材里面等等。这也是一种演练，或者说去熟悉可能死亡会有的过程的一个方法。总之呢，在谈到死亡的时候，要记得它不是就是结束了，它不是就是最后一章了，并不是这样的，而是记得说生死它永远是同时的，它是刹那在发生的，就好像说这个日升日落是一样的状况，它是不断的一种循环跟运行，而且它就是每天发生在你身边，就像现在也是，它是刹那刹那正在发生的。唯有当你透过再去习惯去认识这个死亡，就知道它跟你紧密的关系的时候，你才有可能去降服对于死亡的恐惧，或者面对死亡。 ད་ཕལ་ཆེར་འགྲིག་སོང་། ད་དེ་འགྲིག་པ་བྱས། དེ་གས་བྱས་འགྲིག་སོང་། ད་དེ་ཕྱག་ཆེན་མ་ལ་འདོན་མ་བྱས། དེ་ཡིན་ད་ག་རེ་ཟ། བདེ་སྨོན། 那我们就做回向了。维诺的麦克风。 ད་ངས་འདོན་གོ་ད། ཁྱད་པར་མི་འདུག་དེ་དཔེ་ཆ་དེ་ཡར་སྤྲོད། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། ཡེ་ཤེས་མཆོག་ཐུགས་རྗེ་ཆེན་པོ་དང་། ཀུན་ཏུ་སེམས་དཔའ་ཐུགས་རྗེ་ཐུབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། བདེ་སྐྱིད་ངོ་མཚར་དཔག་ ཡིད་བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་འདི་དག་ནི། འདི་ནི་ཚེ་འཕོས་གྱུར་མ་ཐག་སྐྱེ་བ་གཞན་གྱིས་བར་མ་ཆོད་པ་རུ། འདི་རུ་སྐྱེས་ནས་ནམ་ཞིག་ཐོབ་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། བཛྲ་ཨ་ཝ། ཕྱོགས་དུས་རྒྱལ་བ་སྲས་ཀུན། ཚོགས་གཉིས་རྫོགས་ལ་རྗེས་ཡི་རང་། བདག་གིས་དུས་གསུམ་དགེ་བསགས་པ། དཀོན་མཆོག་གསུམ་ལ་མཆོད་པ། རྒྱལ་བའི་བསྟན་པ་འཕེལ་གྱུར་ཅིག། དགེ་བ་སེམས་ཅན་ཀུན་ལ་བསྔོ། འགྲོ་ཀུན་སངས་རྒྱས་ཐོབ་གྱུར་ཅིག། དགེ་རྩ་ཐམས་ཅད་གཅིག་བསྡུས་ནས། བདག་གི་རྒྱུད་ལ་སྨིན་གྱུར་ཅིག། སྒྲིབ་གཉིས་དག་ནས་ཚོགས་རྫོགས་ནས། ཚེ་རིང་ནད་མེད་ཉམས་དང་ལྡན། ཚེ་འདིར་ས་བཅུ་ནོན་གྱུར་ཅིག། ནམ་ཞིག་ཚེ་འཕོས་གྱུར་མ་ཐག། བདེ་བ་ཅན་དུ་སྐྱེ་གྱུར་ཅིག། སྐྱེས་ནས་པདྨོའི་ཁ་བྱེ་ནས། སངས་རྒྱས་ཤོག། བྱང་ཆུབ་ཐོབ་ནས་ཇི་སྲིད་དུ། ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། མྱ་ངན་ལས་འདས་པ་ལ་གྲུབ་པ་ཡི། སྲིད་པའི་མཚོ་ལས་འགྲོ་བ་